ཨོ་ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་དང་ཡིད་ཆེས་རེད། ང་གཞས་པ་ཁ་ར་སྤེན་པ་ཡིན། ད་ལྟ་ལྷོ་ཀོ་རི་ཡ་གི་ཨ་ནི་བུ་སན་ཨ་ནི་དེ་ཤོ་པིང་སེན་ཊར་ཅིག་ལ་ཡ་སླེབས་ཡོད། དེ་ཡ་རྣམ་པ་ཚོ་གཟིགས་རོགས་གནང་། འདྲ་མ་འདྲ་འདུག་ད། ཨོ་ལགས་སེ། དེ་ཤོ་པིང་སེན་ཊར་ཞིག་དེ་མ་འོག་ལ་ཡ་ད་ཡོད་རེད་ད། ད་ཡ་ཤོ་པིང་སེན་ཊར་ད་བུ་སན་གྱི་ཤོ་པིང་སེན་ཊར་ད་ཡོད་ན་མེད་ན་ཆེ་ཤོས་དེ་ལ་ཡ་འདུག་སླེབས་ཡོད། ད་ལྟ་ཐོག་རྩ་ཁོ་ར་ཐོག་རྩ་10་འདུག 11། ཐོག་རྩ་11་འདུག་ལ་དེ་ལ། ད་འདྲ་མ་འདྲ་བཙོང་ཡོད་འདུག་ད་དེ་ལ་ཡ། སྐྱུག་སང་ཡིན། ད་དེ་ལ་ཡ་མང་ཆེ་ད། ད་ཨི་ལེག་ཊོ་ནིག་རེད་ཤག་དེ་མོ་བཱལ་བཙོང་ས་ཆེ། དེ་ལ་ཡ་འདི་འདྲས་འདི་འདྲས་བཙོང་ས་ཡི་འདུག་ད་གདོང་ལ་བྱུག་ཡ་འདི་ཚོ་ཆེ། མཛེས་དཔྱོད་སྟོན་ཡ་ཆེད་དུ་ད་དེ་འདྲས་ཆེ། ད་དེ་ལ་ཡ་ནི་ཡང་དུག་ལོག་བཙོང་ས་དེ་ལ་ཆེ། ད་གང་ཅི་མང་ཅི་ཞུ་འདུག་ད་དེ་ལ་ཡ་དངོས་གནས་ད་ཡང་ང་ངའི་གྲོགས་པོ་ཞིག་འཚོལ་གྱི་ཡོད། ག་བ་ཡིན་ན། ད་འདུག་ཟིན་འདུག་རྣམ་པ་ཚོ། ད་ཞུ་ཞུ་ཞུ་སྐོར་སྐྱོད་ཁྲིད་ཐུབ་ས་མ་རེད། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ལགས་སོ། ཐོག་རྩ་11་དེ་འདྲའི་ཕལ་ཆེར་སྐོར་ར་རྒྱག་དུས་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་ཞུ་ཡ་ཡིན། འདི་ཙམ་ཡིན་འདུག་རྣམ་པ་ཚོ།